ད་དེ་ཀེམ་བདུན་པ་སླེབས་སོང་། ཁོང་ཚོ་དགོང་དག་དེ་སྒོར་གཞས་སྦྱང་གི་འདུག་ཨ། ང་ཚོའི་ནང་ནས་ཁོང་ཚོ་གཞས་གོ་གི་འདུག་ཐེངས་མ་གཅིག་དེ་པོ་འགྲོ་ཡིན་ད། དཀོན་མཆོག་དོན་གྲུབ་ཟེར། དེ་ནས་སེ་ར་ལམ་ཁ་རོ། ཨོ་ཁེ། ཐུགས་རྗེ་ལ་ང་གཉིས་དེ་སེ་ར་གི་ཆུ་དེ་ལེན་ག་འགྲོ་གི་ཡོད། ཕིལ་ཊར་ཝ་ཊར། ཞུ་ཞུ་འདུག་ད་བར་དུ་དེ་རེད། སུ་གང་རེད་འདི་ལ། སྤོ་མོ་ལེན་ག་རེ་རེད་མོ། ཨ་ལས། ས་དེ་སེ་རའི་གེ་ཊི། སེ་ར་གི་གེ་ཊི། ད་རེས་གཟའ་མིག་དམར་ལ་སྐུ་ཞབས་ཁོང་ཚོ་གུང་སེང་རེད་ཅིག་ཡིན་ས་རེད། གུང་སེང་གི་ཉི་མ་ཧེ་ལ་ཕེབས་ཀྱི་ཡོད་པ། ཆུ་ཡོད་ན་མིན་ན་གང་ཆུ་ད་ཡོད་ཀྱི་རེད་འོ་ཙི། ཉི་མ་ཧེ་ལ་ཕེབས་ཀྱི་རེད་ཁོ་ཚོ་གཟའ་མིག་དམར་ལ། ཨ་ཅག་རི་ཤོ་ལའིན་ཁོ་ར་དྲན་དགོས་དེ་ཤག་ཁོ་ཚོ་དེ་ནས་ཡར་སེ་ར་ནས་ཡར་སྦུག་ལ་ཡོང་ཆོག་མི་འདུག་ཨ་ཅག་ཚེ་རིང་དགེ་འཕེལ་གླིང་། དེ་མི་རྒན་གོག་ར་ཐར་བསྟན་རྒྱུ་ཚོ་རྒན་གོག་མཐོང་རྒྱུ་ཚོ། ཨ་ལས། ལས་བྱེད་པ། ཨོ་ཁེ། བོད་གཞུང་ལས་བྱེད་པ་འདི་རྒན་གོག་མཐོང་རྒྱུ་ཟེར་དེ་འདུག་ཨ་ལས། འདི་སེ་ར་སྨད་ཀྱི་ཆུ་རྐྱལ་ས། ཕ་ཆུང་བ་དེ་ད་ལྟ་ད་དེ་མར་འགྲོ་དུས་མཐོང་གི་ར། འདི་སེ་ར་སྨད་ཀོ་ཧྥི་འཐུང་ས་ཅིག་ཡོད་དེ་ལ། ཨ་ཅག་ཞིམ་པོ་ར། སེར་སྨད། མིང་གང་ཡང་རེད་དེ། འཕྲོད་བསྟེན། འདི་སེ་ར་བྱེས་འདུ་ཁང་རེད། སེ་ར་བྱེས། སེ་ར་བྱེས་ཀྱི་ཚོགས་ཁང་དང་འདི་ཆེ་འདི་སེ་ར། སེ་ར་བྱེས་མཁས་སྙན་གྲྭ་ཚང་ཟེར། འདི་གི་འདུ་ཁང་། ཚོགས་འདུ་ཚོགས་ས་རེད། Monastic Institute། འདི་བླ་སྤྱི་རེད། སེ་ར་བླ་སྤྱི་འོ། སེ་ར་བྱེས་སྨད་གཉིས་བྱེས་དང་སྨད་གཉིས་མཉམ་དུ་འཛོམས་ནས་ཚོགས་ས་དེ་འདི་ན་ཚོགས། ལགས་སོ། གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་། ད་ཚོ་དགོན་པའི་ཚོགས་ཁང་། བྲེལ་ལ་ཡོད་རེད་ལོ་གསར། སེར་བྱེས་དཔེ་མཛོད་ཁང་། ད་ང་གཉིས་སེ་ར་བྱེས་ཀྱི་ཐབ་ཚང་ལ་ཆུ་ལེན་ག་འགྲོ། ཨ་ལས། ང་ཚོ་དུས་ཚོད་འགྲིག་ན་སེ་ར། ད་ལྟ་27ལ་ལ་མ་རེད་རྒན་ལགས་ཀྱི། 27ལ་སེ་ར་བྱེས་ཕུར་བུ་བྱེས་ག་འགྲོ་ལ། ཕུར་པ། ཨོ། ཡ། དེ་ཨ་ལས་ཡ་རེད། སྒོ་ཅིག་ཞིག་རེད་ཟེར་བ་ཅན་ཆོས། ཅེས་ཡོད་པ་ཤོ། ཞེས་ང་ཚོ་ཆུ་རྫོགས་གི་འདུག་མི་གཅིག་ལེན་ངེས་ལས་དོ་ཡི་གེ། དགོན་པ་སེ་ར་དགོན་པ་གསོལ་ཇ་ཞིམ་པོ་ཡོད་ད། དེ་ཧ་ཡ། སེ་ར་བྱེས་སྤྱི་ཐབ་ཁང་། སེ་ར་བྱེས། ད་དེ་ནས་འགོ་བཙུགས་རེད། ལ། ཕིལ་ཊར། ཕིལ་ཊར་དང་པོ་གཉིས་པ་གསུམ་པ། ཨ་ནི་དེ་ནས་མོ་ཊར་དེ་གི་ཨ་ནི་ཕིལ་ཊར་བྱས་ཨ་ནི་གཙང་མ་བཟོས་ཚར་ཡོད་དེ་ན། ཨོ་ཁེ། འདུག་སེ། ནམ་རྒྱུན་འགྲོ་དུས་དེ་ལའིན་འདུག་གས། ལའིན་ཡོད་མ་རེད། ཨ་ལས། ཨོ་ཁེ། དུས་ཚོད་གོ་པའི་དེ་གོ་ལེ་ཤེས་དོ། ཨ་ཧ། ཡེ་མ་ནས་རེད་དོ། ཨོ་སྔ་དྲོ་ཆུ་ཚོད་8པ་ནས་11བར་དང་ས་དགོང་དྲོ་ཆུ་ཚོད་2པ་ནས་5བར་གྱི། དེ་མིན་མ་ཕེབས་རོགས་ཞུ་ས། འདི་སུ་ཐབ། དེ་ཐབ་ཚང་རེད། ཐབ་ཚང་ལ་རྒྱུ་པར་རྒྱབ། སྐད་ཆ་དྲིའོ། ང་ཡང་འདི་འདྲའི་ཆུ་ཚོད་དུ་ཧང་། བཀའ་འདྲི་ཞུས་ཡིན་པ་རྒྱབ་ན་འགྲིག་གི་རེད་གསུངས་སོང་། ཨ་མ་ཧ་ཡ་ནི་ད་ཁྱོ་ས་ཡི་མ་རེད་ཁོང་ཚོ་གསུངས། རེད། ཧ་ལ། འདི་ཨོ་ཊོ་མེ་ཊིག། འབྲས་ཚོ། ལགས་སེ། ཨོ། ལགས་སེ། ལགས་སེ། ལོ་ལོ། ཨ་ནི་སེ་ར་བག་ལེབ་བཟོ་ས་དེ། སེ་ར་བག་ལེབ་བཟོ་ས། ཕ་ཡོད་རེད་ལགས་སེ། གཡས་འདི་འདུག་ཁྲུས་རྒྱག་ས་འདུག་སེ་ར་བག་ལེབ་བཟོ་ས་ལགས་སེ། ཉི་མ་ཨེ་འདྲ་ཅིག་གི་བརྙན་ཐུང་ཅིག་མཐོང་སོང་ཨ། ཕལ་ཆེར་དེ་ཡིན་ས་རེད། ཡུ་ཊུབ་དུ་ཨ། འདི་ལ་སྤྲོ་ཟེར། ཨ་ལགས་སོ། ཝའོ། ཨ་ནི་འདི་གོ་ལ་ལན་ལན་བཟོ། ལགས། འདི་གོ་ཕ་ཤུ་ལྕགས་ལེབ་གཉིས་གོ་ས་ཤེར། ལགས་སོ། ཨ་ནི་ལགས་སོ། བག་ལེབ་བཟོ་ས་འདི་ལྕགས་མི་འདུག་ཡ་ཙི་ཤེར། ཨ་ལགས་སོ། ཨ་ནི་དྲང་པོ་སྤྲད་རེད་ལ། ཁ་དེ་ནོ་འགྱིག་དམར་པོ་ཅིག་འདུག་ལགས། སྐབས་དེ་ནོ་ལ་ནི་བག་སྤྲད་ཤེར། ལགས་སོ་ལགས་སོ། དེ་ཉི་མ་རྟག་པར་བཟོ་གི་ཡོད་རེད་པས། ཉི་མ་རྟག་པར་ད། ད། ཞོགས་ཇ་ཆ་གཅིག་བག་ལེབ། ལགས་སོ། ད་ད་རིང་ང་ཚོ། ཉིན་གུང་ལ་ཀ་ཀ་བག་ལེབ་དང་དཱལ། ཀ་ཀ་ཨ་ནི་འབྲས་དང་དཱལ། ལགས་སོ། ཨ་ནི་དགོང་དག་ཐུག་པ་དང་འབྲས་ཚོད་མ་ནི་དེ་ལགས་ལགས་ལགས། ད་ར་ཞོགས་ཀས་ང་ཕྱི་དྲགས་ཡིན་ཟེར་བ། ད་ནོ་དེ་རིང་ཞོགས་ཀས་ཡོད་མ་རེད། དེ་རིང་གཟའ་མིག་དམར་ར། དེ་རིང་གུང་སེང་། དེ་རིང་གུང་སེང་ད་འདི་ཧོ་ད་གཉིས་ཟེར་ཕ་ཤི་ཡོད་མ་རེད། ལགས་སོ། ད་གྲང་མོ་གུང་སེང་བཞག་ས་ཡ། ཨ་ལེ་ལགས་སོ་ལགས་སོ། ལགས་ལགས། ཨ་ལེ་ལགས་སོ། ཐུགས་རྗེ་གནང་། ཡ་ཡ། ལགས། དེ་ལ་དེ་ལ་སྔོན་མ་ནས་བཞུགས་ཡོད། ང་འདི་ལོ་ལོ་གཅིག་ཟིན། ལོ་གཅིག་ཟིན་ད། ལགས་སོ། ལགས། ཐུགས་རྗེ་གནང་། སྨན་སྣ་ཟེར་ད། ལགས་སོ། ཅི་བྱེད་ཤེས། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཡ་ཡ། ད་ཡིན་ན་འདུག Cheers. Cheers. དངུལ་བླུགས་ས། ཨ་ལས་དེ་བུ་བླུགས་རེད། ལགས་སོ། ད་ག་ཚོད་བླུགས་མེད་འདོད་པར་ད། ཆུ་འདི་བོ་ཊལ་གཅིག་ལ་ག་ཚོད་རེད། ཆུ་འདི་བོ་ཊལ་གཅིག་དེ་འདྲའི་བོ་ཊལ་ཆུང་གཅིག་25་རེད་མིན་ན་རེད་བ། ལགས་སོ། 15། ལགས་སོ། འདི་ལ་50 500་བྱས། ལགས་སོ། ལགས་སོ། ཆུ་དེ་འདྲ་ཁྱེར་ལ་ནི་500། ད་ལི། ཝའོ་ཝའོ་ཝའོ། ད་འདི་སྐུ་ཞབས་ག་ཚོད་ཟིན་ཚད་ལ་རེད། སྐུ་ཞབས་ནག་ཅི་ད་ཟིན་ད་དེ་རིང་དུ་300 400་ཟིན་ཟིན་ཡོད་མ་རེད། 300 400། ད་ཅི་ནག་ཅི་ད་ཚོད་ཅིག་ཡོང་སྐབས་ཏོ་ད་ཅི་20་20་ཟིན་ཡོད་པ། ལགས་སོ། ད་20་ཟིན་ཁ་ལག་ཟིན། ལགས་ཐུགས་རྗེ་གནང་། ཨ་ནི། ཅོག་ལ་ཞིག་ལྟ་རེད། ཞལ་འདེབས། ཨ་མ། ངས་བྱུང་དང་། ཝ་ཝ་ཝ། ཨོ། ཐུགས་རྗེ་གནང་། ད་དེ་ཞལ་འདེབས། ཐུགས་རྗེ་གནང་། ཨ་མ། ད་དེ་ཕི་ནས་ཚུར་འོར་དུས་སྐུ་ཞབས་ཁ་ཤས་ཅིག་མཉམ་དུ་རེད་བ། དེ་རེད། ད་ལུང་ད་མང་པོ་ཁྱོག་ས་ཁོ་ར་མ་རེད་བ། ཨ་ནི་ཞལ་ལག་དེ་བཏང་གི་རེད་དུས། ལགས། རེད། དེ་དེ་ཁུ་སིམ་བྱས་ར་བཞུགས་ངན་ནོ་འདོ་ཧོ་ཞུ་འདུག་ཆུ་ཚོད་11་ཙམ་ལ་ཞལ་ལག་བཏང་གི་རེད་གསུངས་སོང་། ད་རིང་གུང་སེང་རེད་འདུག་ཨ། ད་རིང་ང་ཚོ་ནོར་འཛོམས་དང་བྱམས་པ family, shout out to ནོར་འཛོམས་and བྱམས་པ་family. མོ་ཊ་དེ་དཔེ་ཕན་ཐོགས་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཕིལ་ཊར་ཝ་ཊར་འདི་གང་རྒྱང་ཡིན། འདི་བཞུགས་ས་དཔེ་སྤྲོ་མདོག་ཁ་པོ་འདུག་ད་ཁོང་རྣམ་ཚོ། ཤ། བཀྲ་ཤིས་བདེ་ལེགས། ཡ། དེ་ས་སའིཌ་དེ་ཕྲུ་གུ་འདུག་ཡ། སུད་སི་ལ་ཡིན་ན་དེ་མོ་ཊ་བཏང་ངེར་བ། ཨིན་ཌི་ཡ་ལ་སའིཌ་དེ་སྦྱོང་བ། ང་དང་ནོར་གི་དེ། ད་འགོ་ཚུགས་སོང་། ཉི་མ་ཨ་ཅག་དངོས་གྲུབ་ཡ་གི་སླེབས་དུས་སའིཌ་དེ་ཞེ་པོ་ནོར་གི་རེད། ཝའི་མོ་ཊ་བཏང་གི་ཡིན་པས་ལ་ར་ཡང་ཕར་འགྲོ་རེད་ཡིན་ཅི། སེ་ར་སྨད་ནོར་གླིང་ཟ་ཁང་། ད་ལོ་གསར་ལ་ཡོད་རེད། འཚང་ཁ་འཚང་ཁ་རེད། ང་ཚོ་བདུན་ཕྲག་གཅིག་སྟེ་སྔ་དྲགས་ཡོད་འགྲོ་ཤག་སོང་། དེ་ད་ཆུ་ལེན་ཚར་སོང་། དེ་པར་སལ་བཏང་ས་ཡོད་ར། ཡོད། ཡག་པོ་འདུག་པར་སལ་དེ་ནས་བཏང་འདུག་ད་གིན་ངའི་པར་སལ་དེ་ཁྱེར་འོང་ནས་རེད་འདུག་ད་དེ་ཨ་དྷར་ཀར་དགོས་ལབ་ར། ཨ་དྷར་ཀར་དེ་ང་ད་ལྟ་སྐལ་བཟང་གཉིས་ད་ར་ལ་ཡ་ལ་ཡིན་པ། Good job. Bravo, ཤུ་bravo, bravo. ད་ཐེག་པ་བརྒྱད་དུ་ཨ་རྒྱ། བ་ལ་གྲངས་ཚང་འདྲ་པོ་ཞིག་འདུག་ད། ལོ་རེད་ཤག་གྲངས་ཚང་གཅིག་འདུག་ད་ཅེ་པ་མོ། འདི་ལ་གི་འདུག་གྲངས་ཚང་འདུག་ད། འདུག་བས་ཟབ་ཟབ་གཉིས་འདུག་ད། གཉིས་འདུག་ གསུམ་དེ་དེར་གཅིག་དང་དེར་གཅིག་དང་། ལོ་མ་ར་ཕ་ཆུང་བ་དེར་བ། དེ་བ་ར། Oh my god. ཞིམ་པོ་ཡོད་ད། སོ་རྒྱ་ནག་ནས་དཔེ་སལ། གང་ཅི་མ་རེད་དེ་ཆུང་ཆུང་རེད་བ། བག་ལེབ་ཞིམ་པོ་ཞིམ་པོ། འདི་འགྲོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཀུ་ཤལ་ན་གར་ནས། དོ་སྟོ། འདི་དེ་ཚེམ་བཟོ་ཁང་དེ་ལས་ཀ་ཞིག་འདུག་ངས་དེ་སྟེང་ནས་ཡར་འགྲོ། དེ་ལ་རྟག་པར་བི་ཛི་རེད་བི་ཛི། ད་གཞུག་གུ་ལས་ར་འགྲོ། Let's go. བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ས་ཆ་མི་འདུག་ཡ་གཞུག་གུ་ལས་ཡིན་ད། ར། བོམ་བེ་བ་ཛར། བོམ་བེ་བ་ཛར་ཡིན་ན་ཡེ། ཅ་ལག་ཡག་པོ་དེ་འདྲ་འདུག་ཨོ་དེ་འདྲ་ཡག་ག་དེ་ཚོ་ཡག་པོ་རེད། ग्लास। माइक्रोवेव सब कुछ है। माइक्रोवेव में रख सकता है। अच्छा है, हाँ, बहुत अच्छा है। དེ་བཟོ་ལྟ་དཔེ་ཡག་པོ་འདུག་ཤེལ་སྒོ་ཀ་ལར་ཕུལ་ག་འདི་གོ་ཤེལ་སྒོ། ཀུ་ཤ་ལ། आइसक्रीम, आइसक्रीम खाना, हाँ? हाय। སྙིང་རྗེ་སེམས་པ་སྐྱོ་མདོག་ཁ་པོ་འདུག་བདུན་ཕྲག་གཉིས་འགྲོ་རེད་ཟེར་བོད་སྐད་རྒྱག་མི་འདུག་ནེ་པ་ལི་སྐད་རེད། ནི་ཡོད་ཅེས་ས་ཕ་མ་ག་ཚོད་དྲན་གྱི་ཡོད་ཤག 1 किलो 50 रुपए। ये कितना है? ये चेक कर। ཉི་མ་ད་ལྟ་ཀུ་ཤལ་ན་གར་ཧེ་དེ་དེ་ནི་མང་ཡོད་པ། རྒྱ་གར་ཅིག་ལ་དྲིས་ཡིན་ད་དེ་ཡོད་མ་རེད་ཟེར་སྐབས་ཟེར་བ། མའི་སོར་རོ་ཌི་ཡིན་ན་ཅིག་དེ་ནི་ཡར་འགྲོ་ནི་ཕ་ཡོད་རེད་ས། ཨོ་དེ་འདྲ་རེད་ཤག क्या है? ये मसाला पूरी, सेव पूरी होना। मसाला पूरी। वाह। सेव पूरी होना। ये सेव पूरी, सेव पूरी होना। ཕྲུ་གུ་ཤ་ཚ་པོ་ཞིག་ཁོ་གཉིས་མ་ནི་ཡོད་དེར། आप जो बनाएंगे हम ट्राई करेंगे, ओके? ཨ་མ་ཁོ་རེ། དངོས་གནས་ཞིམ་མདོག་ཁ་པོ། गरम गरम चाय। Voilà, merci. འདི། ངས་ཞིམ་པོ་བཟོས་ཤག་དངོས་གནས་ཚོད་དྲུག་ཞིམ་པོ་ཞིག་བཟོས་ཤག་ཡག་པོ་བཟོས་ཤག་དེ་ལ་མིང་མང་པོ་འདུག་འདི་ཟ་ཚར་ན་འདི་གཏོང་དགོས་རེད་ཟེར་ཨ་འདྲ་ཞིག་སྤྲད་འདུག་ད་ཡིན་ན་ཚང་མ་ད་ཟ་ཐུབ་ཡ་མ་རེད། राज गज में सर्च कर देगा दीजिए। अच्छा। यूट्यूब में देख सकते हैं। और यूट्यूब में पूरा डाला हूँ, देखिए। अच्छा। ये एक बार। फोटो भी है, फोटो भी है, उसमें भी है। अच्छा, इसमें है, फोटो भी है, कटेर। कटेर ཁ་ཆེ་ཁོ་ཟེར་འདུག་ད་དེ་ནི་མ་ཚེ་འུར་ཤ། ང་ཚོ་ཀེམ་དང་པོ། བེལ་ཀོ་པི། རཱཇ་གི་ཚོང་ཁང་འདི་པ་ར་འདི་ལ་ཡོད་རེད་ད། མ་མཁྱེན་མཁན་དེ་འདྲ་ཡོད་ན། ཀེམ་དང་པོ་གི་འདི་པུར་འགྲོ་ས་ཞིག་འདུག་ཁོ་ཡུ་ཊུབ་གི་ཡུ་ཊུབ་ནང་ལ་བཟོས་ཡོད་ལ། འདི་འདྲ་འདུག་སྙིང་རྗེ་ལ་བཟོས་རྒྱབ་ཡོད་དེ། अच्छा ठीक है। ཁོས་ཀྱི་ཡུ་ཊུབ་དེ། अच्छा, सब्सक्राइब करेगा। अभी सब्सक्राइब करेगा तो ངའི་མིག་དཔེ་ནང་ཚུད་ཚུད། ཡུ་ཊུབ། ऐसा लॉकेट भी मिलेगा आपको। वाओ। लॉकेट वगैरह भी मिलेगा, सब है इधर। अकाउंट के མིང་ཅི་བསྟན་ད། सब्सक्राइब हो गया। हो गया, आपने खुद की བསྟན་ད། ནང་ཡོད་དུ་སུ་སུ་སུ་ཤེས། इनका भी आप कीजिए, हाँ। हम भी छोटा छोटा यूट्यूब है। कर देंगे, पूरा आ जाएगा। ज़्यादा कम है। དེ་ལ་ར་གྲམ་བརྒྱད་དགུ་ནང་བཟོས་ཐུབ་རེད་ཟེར། ठीक है। इसको चिको बनाएंगे। हाँ, चिको। चलते चलते। ཁྲ་ཁྲ་གསུམ། में ऐसा बनेगा। हाँ, ये भी अच्छा बनाया। ये प्लेन में बनेगा। पाँच वाला। करेक्ट, पाँच वाला ज़्यादा ऊपर है। དེ་དེ་གཉིས་ཀྱི་གྲས་དེ། कौन क्लिफ का डिजाइन लगाया इसमें। अरे बाप रे, क्या बात है। बहुत हो गया। ओ ला ला। इसको सोना कितना चाहिए? ये वाला आपके पास है, जुई? सी, हम देखेंगे। जुई मेरे पास है, लेकिन बराबर नहीं है। अच्छा, ये कौन क्लिफ की मैं तो कर। So beautiful. ये होता है 3 तोला। 3 तोला। 3 तोला, दो, एक आधा से स्टार्ट होता है इसमें। एक आधा से। ཏོ་ལ་3་གཅིག་དང་ཕྱེད་ཀ་ནང་ཁུལ་བཟོས་ཐུབ་ལབ་འདུག चांदी में ये 92ऐसा नहीं है। Wow, ये डिजाइन। प्योर चांदी है। དེ་ཁོ་ན་རེ་ཤ་བའི་སྙིང་རྗེ་ལ། ཁོ་ན་དེ་ཁོ་ན་རེ་ཤ། འོ་ལ་ལ། ཨུན་ཅུ་སི་མཉམ་དུ། प्योर में थोड़ा टेढ़ा हो जाएगा, छोटे। དེ་གཅིག་ཏུ་ནེག་སི་གཅིག་ཏུ། ཨོ་དེ་སྙིང་རྗེ། ང་དེ་སང་གཡུ་རང་མཐོང་གི་གཡུ། 1 ग्राम करेक्ट है बोले, ठीक है? ཁྱེད་རང་གི་མགོ་ནང་ལ་གཡུ་མ་ཤི། ང་ད་ངའི་མིག་ལ་གཡུ་རེ་ཤི་གཡུ། དེ་སྙིང་རྗེ། དེ་ག་མ་གོ། རྫིག་པོ་ཡོད་རེད་ལོ། ཁྱེད་གཅིག་པོ་མ་ཤི་ཨ། དེ་ན་ཁྱེད་རང་ཁོས་ཟེར། དེ་རུ་ཏོ་ལ་1་དང་ཕྱེད་ཀ་ལས་བཟོས་རེད་ལ། མཇུག་ཏུ། कितना परसेंट मालूम नहीं, लेकिन सोना पक्का मिक्स ही होगा। पहले वो मेरे दामाद का यहाँ आया है ना, वो चेन में सील लगाया, उसमें कितना मिक्स आया? मिक्स ही होता है। དེ་འདྲའི་སྙིང་རྗེ་ལོས། अभी वो जैसा है वैसा मैं एक चिको बनाऊं? हाँ, ऐसे बना लेंगे, क्या है? वो बना दीजिए, नहीं तो क्या करें? अभी लेकिन मैं पूछेगा कहाँ से बनाया। हाँ। एक बार मैं चेक भी करके देखूंगा ये कितना कैरेट। इसको तोला कितना? ये आपको 10 तोला से शुरू होता है। 10 तोला से। एक बिस्किट चाहिए 100 ग्राम। ཁྲ་ཁྲ་བོ་ཧིཆ་मिलता है ऐसे ही। ཁྲ་ཁོས་ཚ་ཁྲ་ཡག་པོ་རེད། ད་ལྟ་དེ་སྐད་ཆ་དྲིའོ། དེའི་བཟོ་རྒྱུ་དེ་རྒྱབ་ལོགས་ལ་ཨི་ཁུང་རྡོག་རྡོག་དེ་འདྲ་བཞི་འདུག་བ། བ་གཉིས་དེ་ཀཊ་བྱས་ན། དེ་ནས་ཀྱང་སེ་ཀེས་གོ་འདུག་འདི་དེ་དེ་སྙིང་པོ་འགྲོ། དེ་ཁྱེད་ཡོད་ར། དེ་ལ་ཡོད་མ་རེད་མི་འདུག་ཅ་ལག་བསྟན་དེ་ཤེས་མ་རེད། དེ་འདྲ་པོ་ཞིག་ཡོད་མ་རེད། དེ་འདྲ་པོ་ཞིག་ཡོད་མ་རེད། इसमें ठा मेरा पास मिल जाएगा, वो घाव का जो साइड का है ना, वो सब मैं ही डाल देता हूँ। ये डिजाइन को क्या बोलता है? བྱེ་མ་ར་མགོ། ये घाव ही बोलते हैं ना। घाव? བྱེ་མ་ར་མགོ་नहीं। མ་པ་བྱེ་མ་ར་མགོ་ལ་ནི་སིང་སིང་ཡོད། ཨ་ལེ། ये दोनों सेम होते हैं ना? ད་དེ་ཁོ་ये मिक्स ही है आपको। इधर भी चेक करके देख लीजिए। नहीं, नहीं, आपको लेकिन ये देखने में मालूम होता है ना, ये सोना अच्छा, मिक्स ही है। लेकिन बाद में ऐसा ही देखेगा। नहीं, वो तो पॉलिश करने के बाद सेम देखेगा। कितना परसेंट मालूम नहीं, लेकिन सोना पक्का मिक्स ही होगा। पहले वो मेरे दामाद का यहाँ आया है ना, वो चेन में सील लगाया, उसमें कितना मिक्स आया? मिक्स ही होता है। དེ་འདྲའི་སྙིང་རྗེ་ལོས། अभी वो जैसा है वैसा मैं एक चिको बनाऊं? हाँ, ऐसे बना लेंगे, क्या है? बना दीजिए, नहीं तो क्या करें? अभी लेकिन मैं पूछेगा कहाँ से बनाया। हाँ। एक बार मैं चेक भी करके देखूंगा ये कितना कैरेट। इसको तोला कितना? ये आपको 10 तोला से शुरू होता है। 10 तोला से। एक बिस्किट चाहिए 100 ग्राम। ཁྲ་ཁྲ་བོ་ཧིཆ་मिलता है ऐसे ही। སྙིང་རྗེ། ཁྲ་ཁོས་ཚ་ཁྲ་ཡག་པོ་རེད། ད་ལྟ་དེ་སྐད་ཆ་དྲིའོ། དེའི་བཟོ་རྒྱུ་དེ་རྒྱབ་ལོགས་ལ་ཨི་ཁུང་རྡོག་རྡོག་དེ་འདྲ་བཞི་འདུག་བ། བ་གཉིས་དེ་ཀཊ་བྱས་ན། དེ་ནས་ཀྱང་སེ་ཀེས་གོ་འདུག་འདི་དེ་དེ་སྙིང་པོ་འགྲོ། དེ་ཁྱེད་ཡོད་ར། དེ་ལ་ཡོད་མ་རེད་མི་འདུག་ཅ་ལག་བསྟན་ཏེ་ཤེས་མ་རེད། དེ་འདྲ་པོ་ཞིག་ཡོད་མ་རེད། དེ་འདྲ་པོ་ཞིག་ཡོད་མ་རེད། इसमें ठा मेरा पास मिल जाएगा, वो गाँव का जो साइड का है ना, वो सब मैं ही डाल देता हूँ। ཁོས་ཀྱི་གསེར་ཁང་དེ་དེ་ཡོད་རེད། དེ་ནི་མར་འགྲོ་ན། དེ་དོ། དེ་ལ་སྐྱེ་དམན་ཇ་བཙོང་མཁན་ཅིག་ཡོད་རེད། དེ་ཁོ་གཉིས་མ་ནི་ཡོད་རེད། འགྲོ། འགྲོ་འགྲོ། ངས་ནམ་རྒྱུན་བསྡད་ས་དེ་གཅིག་བསྟན་ད་ལ། ཤོག་ཤོག་ཚུར་ཤོག་ཨ་མ་ཤོག་རྒྱུ། ཕར་འགྲོ། ཤོག་ཤོག་དེ། ཤོག་ཤོག་དེ་བ་དེ། ཨོ་འདི་འགྲོ། ཕར་འགྲོ་ཕར་འགྲོ། ཤོག་འགྲོ། ཤོག་ཤོག་ཤོག་རེ་ཤོག་ཁོ་རང་གཉིས་ནམ་རྒྱུན་བསྡད་བསྡད་གོ་ཁ་བ་དཀར་པོ། ཤོག་ཤོག་ནང་སླེབས་སོང་། ནམ་རྒྱུན་ཁོ་གཉིས་བསྡད་བསྡད་གོ་དེ། ཤོག་ད་རེས་ང་ཚོ་ཁྱིམ་ཚང་ནང་ཁ་ལག་ཟ་ས་ཆ་ཡོད་ན་བསྡད་བསྡད་ཡ་རེད། ཨ་མ། དཀར་པོ། ཁ་བ་དཀར་པོའི་ཟ་ཁང་ལ་ཊོ་ཀན་ལེན་དགོས་རེད། ཨ་ལེ་ལགས། ལགས་སོ་ལེ། ཊོ་ཀན་ལེན་ན་མ་ཤི་ཁ་ལག་ཡོད་མ་རེད། ང་ཚོ་ཁྱིམ་མཚེས་རང་ཡང་གཅིག་ཡོད་རྒྱུ་དང་སྦྱིན་བདག་ལ་རེད། ང་ཚོ་ཡང་ཟི་པ་ཞིག་བསྡད་འོང་། ཨོ་बढ़िया बढ़िया། ཁ་བ་དཀར་པོའི་དེ་ཤ་ལག་དེ་སྐད་གྲགས་ཡོད་རེད་ཟེར། རྐང་ར་དེ། དེ་དཔེ་སྐད་གྲགས་ཆེན་པོ་རེད། རྐང་འགྲོ་མ་དགའ་པོ་བྱེད་དོ། ཁོ་མང་ཆེ་དགའ་པོ་རེད་དེ་ལ། ཡོད་ཡོད་ཅིག་ཟེར་ད་ལྟ་དེ་ནི་མ། ང་ཚོ་ཁྱི་གཉིས་བསྡད་བསྡད་ཤག་ས་ལ། ང་ཚོ་གཅིག་བསྡད་བསྡད་དོ། གཅིག་བསྡད་བསྡད་དོ། ཁོ་རང་གཉིས་ནང་རེད་དེ། ཤ་རེ་ཤོག་ཨ་མ་གཉིས་ཀ་ཡོང་གི་ཡོད་ཤི། ཤོག་ཤོག་ཤོག་ཨོ་ཙི། དེ་ང་ཚོ་འགྲོ་ར་ནང་ལངས་ལོ་ར་མཉམ་དུ། ཨོ་ཙི། Bravo bravo ཟེར་ད། Oh no, so cute. ཨོ་ཙི་བྲེལ་ལ་ར་ཞུ་བའི་ཡ་དུས་ཡལ། ནང་ད་ལྟ་འདི་ཡིན་མདོག་མདོག་རེད་འདུག་ཨ། ང་ཚོ་ཁ་ལག་ཁྱེར་ཡོད་ཁ། ཤུ་ཤུ་ད་ཞེ་དྲག་རག་མ་སོང་། ཤུ་ཤུ། ད་ཁྱེད་རང་རག་མ་སོང་། ད་ནི་ཁྱོད་ཚོ་སྐོར་ར་ག་ཚོད་ཆགས་རེད། བདུན། ཨ་ལེ། ཟུར་དེ་རང་དེ་ལོ་ཨ་ནི། ལྟེམ་ཤུ་རེ་ཤེས་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། གོ་སྙིང་རྗེ་འོང་། ཁ་མེད་ད་རྐང་པ་རྐང་པ་ཐང་པོ་མེད་ན་གང་ཕ་གི་རོ་ཨ་ནི། ཡ། ཨ་ཞོ་ཐུག་གོ། ཡ་བའི། ཨ་ཞོ་ཐུག་ཨ་ལ་ང་དེ་ནི་མ་དྲན་པ་རང་དེ་ཁོ་ར་ཅིས་རྒྱལ་རེད་ཅའོ་ལོ་ཨ་ནི། ད་འགྲོ་འདུག་ཨོ། ཨ་ཚེ་རིང་དཔལ་ལྡན་ཕ་གི་དེ་ཤི། ཨ་ཚེ་རིང་དཔལ་ལྡན། ངོ་ཤེས་མ་སོང་ཨ་ནི། ཨ་ཚེ་རིང་དཔལ་ལྡན་ངོ་ཤེས་མ་སོང་། ལོ་ལོ། ང་གཞུག་གུ་ཡོང་གི་མ་ཡོང་གི། གཞུག་གུ་ཡོང་གི་ལོ་སྐོར་ར་རྒྱག་ནས་ཡོང་གི། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། གྲུབ་ཐོབ་དཀར་པོ་དེ་སྐོར་ར་རྒྱག་བཞིན་པ་ག་ལ་རེད་ཤག་ངའི་ཅོ་ཅོ་ལ་ནི་དཀོན་མཆོག་བཀའ་བཀྱོན་ཡོད་གནང་གི་འདུག་ད་སྐོར་ར་རྒྱབ་ས། སྐད་ཆ་བཤད་ནས་མ་བསྡད་ས་བདེན་པ་རེད། ཡིན་ད་ད། ཨོཾ་མ་ཎི་པདྨེ། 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 ཞོགས་པ་བདེ་ལེགས། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། འདི་ཆུ་ཚོད་ཕྱེད་ཀ་སྐོར་ར་འདི་རྒྱག་རེད་ས། སྐད་ཆ་བཤད་མ་རེད་ས། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ། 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 མ་མེ་ཏོག་སིས་ཀྱི་སོན་པད་ཚལ་སོན། པད་ཚལ་བཏབ་ཤག་ཨ་ནི་ཨ་ཁུ་གིས་དེ་ལ་ཅི་བམ་ཁོ་ནི་གང་བཏབ་འདུག་ལབ་ན། དེ་བཏབ་ཚར་ཤག་ལོ་ཕུད་ཨའོ། དེ་ལན་ཚར་ཤག་སྙེ་མ་བཏབ་ཉོ་དེ། སྙེ་མ་བཏབ་ཉོ་སོན་དེ་དྲན་མི་འདུག་སྙེ་མ་སོན། ཨ་ལེ། སི། ཁོ་ཚར་དེ་སི་ལང་བསྡད་ཤག་ར་དེ་ནི་དེ་པར་འགྲོ་ཚར་ཤག་ཁྱེད་དེ་ཚོ་ཡོད་ཡོད་ཀི་ཐུ། ཁྱི་ད་ཁྱི། ཨ་ནི་མ་ལས་ཚར་ཤག दोनों। ཚ་པོ།